བོད་དོན་གླེང་སྟེགས་ཚོགས་པའི་དྲ་ཚིགས་འདི་ཡི་ཐོག་ཏུ་ཞུགས་པའི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གཙོས་པའི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་གུས་མོ་བསྟན་འཛིན་དཔལ་མོ་ནས་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་གུས་མོ་དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་བསྟན་འཕེལ་མཆོག་ནས། ཨ་ནི་ང་དྲ་ཚིགས་འདིའི་ཐོག་ལ་སྐད་ཆ་ཁ་ཤས་ཅིག་བཤད་དགོས་རེད་གསུངས་སོང་། འདི་འདྲས་སོང་ཙང་ཨ་ནི་ང་རང་དགེ་རྒན་ཡིན་པ་སོང་ཙང་། རྒན་ལགས་ལ་ང་རང་གི་མིང་བཙལ་ཞུ་ཕོད་མ་སོང་། དེ་འདྲ་སོང་ཙང་ཨ་ནི་ངེད་ཀྱི་ཚིག་ཁ་ཤས་ཅིག་འདུག་སེ་ཞུ་གི་ཡིན་ཞུ་ཡ་ཡིན། ཚིག་དུ་མ་ཞུ་གོང་ལ་ངེད་ཀྱི་ཨ་ནི་སྨོན་ཚིག་ཅིག་ཞུ་ཆོག་པ་བྱེད། འཇམ་དཔལ་རྡོ་རྗེ་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཞེས་སྨོན་ཚིག་སྔོན་དུ་བཏང་ནས་ཨ་ནི་ངས་ཚིག་ཁ་ཤས་ཅིག་མར་ཞུ་ཡ་ཡིན། སྤྱིར་བཏང་གི་ཆ་ནས་གུས་མོ་འདྲ་བོ་བྱས་ན་དེ་འདྲའི་གི་དྲ་ཚིགས་ཐོག་ལ་ད་རིང་མ་གཏོགས་སྐད་ཆ་རྩ་བ་ཉིད་ནས་བཤད་མ་མྱོང་སོང་ཙང་། ཨ་ནི་མི་མང་པོ་དེ་འདྲའི་འཛོམས་ས་ལ་སྐད་ཆ་བཤད་མ་མྱོང་སོང་ཙང་ཤེས་མེད། ཨ་ནི་ལྟ་རྒྱ་དང་མཐོང་རྒྱ་མེད་འགྱོ། གང་གོ་ཅི་མེད་འགྱོ་དེ་འདྲ་ཅིག་གི་ཨ་ནི་དེ་མ་ཚིག་ཁ་ཤས་ཅིག་ཞུ་གི་ཡོད་རེད་སོང་ཙང་། ཚང་མ་ལ་དགོངས་པ་རྩ་བ་ནས་མ་ཚོམ་རོགས་གནང་ཞུ་ཡ་ཞིག་དང་། ཨ་ནི་ང་རང་རྒན་ལགས་ཀྱིས་དེ་འདྲ་བཤད་དགོས་རེད་གསུངས་དུས་ཨ་ནི་ག་རེ་ཟེར་རེད་མིང་ཞུ་ཕོད་མ་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ང་རང་གི་མར་ཞུ་ཡ་དེ་གི་བརྗོད་བྱ་དེ་ག་རེ་བདམས་ཞུ་ཡ་ཡོད་ཟེར་ན། ཨ་ནི་སྤྱིར་བཏང་གི་བོད་དོན་གླེང་སྟེགས་ཚོགས་པ་ཟེར་ལབ་འདུག་ཡིན་པ་ཡིན་ན་ཡང་ད་ལྟ་ངེད་ཀྱི་བོད་དོན་ཐོག་དམིགས་བསལ་གྱི་ཨ་ནི་གི་ཞུ་གི་མེད། ངེད་ཀྱི་བརྗོད་བྱ་དེ་ག་རེ་བདམས་ཡོད་ཟེར་ན། ཨ་ནི་རང་ལས་གཞན་གཅེས་ཞེས་པ་དེ་ཨ་ནི་ཐུགས་སུ་བདམས་བཞག་ཡོད་ཞུ་ཡ་ཡིན། ད་རང་ལས་གཞན་གཅེས་ཅེས་པའི་གི་ཚིག་གཉིས་འདི་ཕར་རྒྱ་ཆེ་ས་ནས་བཤད་ན་གཏིང་ཟབ་པོ་ཞེ་པོ་ཅིག་རེད། ཧང་སང་ཡ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཨ་ནི་ཉམས་ལེན་ཅིག་བཤད་དེ་ཡོད་དེ་འདྲ་ཅིག་རེད། སོང་ཙང་ཨ་ནི་ཡང་མར་བསྡུས་བསྡུས་སུ་བཤད་འགྲོ་ན་ཡང་ང་རང་ཚོ་འཇིག་རྟེན་ཕལ་པ་དེ་ཚོ་གི་ཉམས་ལེན་བྱེད་དགོས་ཡ། སོ་སོ་གི་སྤྱི་ཚོགས་ནང་ལ་ཡང་ཕན་ཐོགས་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ད་རང་ལས་གཞན་གཅེས་ཞེས་པ་དེ་སྤྱིར་བཏང་གི་ཆ་ནས་བཤད་ན་ཨ་ནི་ང་ཚོ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་གཉིས་ཡོད་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དཔེ་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་དྲག་རེད། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་རང་ལས་གཞན་གཅེས་ལབ་དུས་རྦད་དེ་ཁོ་རང་རང་ཡལ་བར་དོར་གཞན་གཅེས་པར་འཛིན་མཁན་གྱི་ཨ་ནི་དེ་འདྲས་ཀྱི་ཨ་ནི་རང་ལས་གཞན་གཅེས་ཚུལ་ཅིག་ཡོད་རེད། ད་ང་རང་ཚོ་འདྲ་རང་ལས་གཞན་གཅེས་ལབ་དུས་བརྒྱ་ཆ་100་ཐམ་པའི་གི་རང་ལས་གཞན་གཅེས་མ་ཐུབ་ན་ཡང་ཨ་ནི་བརྒྱ་ཆ་ཕྱེད་ཀ་འདྲ་བོ་དང་བརྒྱ་ཆ་1་འདྲ་བོ་དང་རེད། ཨ་ནི་བརྒྱ་ཆ་100་ནས་བརྒྱ་ཆ་70་འདྲ་བོ་དང་བརྒྱ་ཆ་5་འདྲ་བོ་དང་ད་ག་རེ་གཅེས་ཐུབ་ན་ཡང་ཨ་ནི་རང་ལས་གཞན་གཅེས་ན་ཨ་ནི་ཕན་ཐོགས་ག་འདྲ་ཅིག་ཡོད་མེད་དེ་རེད། ཨ་ནི་རང་ལས་གཞན་གཅེས་ན་ཨ་ནི་དགེ་ཕན་ག་འདྲ་ཅིག་ཡོད་མེད་སྐོར་ལ་ཏོག་ཙམ་མ་ཞུ་གི་ཡིན། ད་རང་ལས་གཞན་གཅེས་ལབ་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་བྱེད་ཚུལ་གཞི་བཞག་བྱེད་ཀྱིན་འགྲོ་ན། དངོས་གནས་དྲང་གནས་ད་ང་ཚོ་དཔེ་ཆ་ན་འདི་འདྲའི་འདྲ་བོ་རེད་བ། ཚིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ལ་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་མཁན་དང་། དེ་ག་ནང་བཞིན་གྱི་ཨ་ནི་བླ་མ་མཆོད་པ་ལས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བ་སྡུག་བསྔལ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨོན་པ་དང་། བདག་གི་བདེ་སྐྱིད་གཞན་ལ་གཏོང་བ་ཡིན། ཞེས་པ་དང་། དེ་ཚོ་ཚང་མ་གི་ཨ་ནི་ག་རེ་ཟེར་དགོས་རེད། གསལ་པོ་ཞེ་པོ་ཅིག་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་བྱེད་ཚུལ་དེ་དང་རང་ལས་གཞན་གཅེས་ཀྱི་ནི་ཉམས་ལེན་བྱེད་ཚུལ་དེ་ཧང་སང་ཡག་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད་དོ། དེ་ག་ནང་བཞིན་པའི་གི་ཨ་ནི་ང་ཚོ་འཇིག་རྟེན་སྤྱོད་འཇུག་ཆེན་པོ་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ལ། ད་དེ་ཚོ་ཚང་མ་ང་རང་ཚོ་གི་ཨ་ནི་རང་ལས་གཞན་གཅེས་ནས་ཨ་ནི་ཕན་ཐོགས་ག་རེ་ག་རེ་ཡོད་མེད་ཀྱི་སྐོར་ལ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་ལེན་ག་འདྲ་ཅིག་ཡིན་མིན་དེ་དང་ཧང་སང་ཡག་གི་ཨ་ནི་རྒྱ་ཆེ་བ་དང་གཏིང་ཟབ་པ་དེ་འདྲ་ཅིག་རེད་འདུག་བསམ་གྱི་འདུག་དེ་ནས་ད་ཆོས་ཕྱོགས་ནས་བཤད་ན་ད་ད་ལྟ་ངེད་ཀྱི་གོང་ལ་མར་ཞུས་པ་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་བྱེད་ཚུལ་དུ། ཨོ་དེ་འདྲ་ཅིག་བྱེད་ཐུབ་ན་ཨ་ནི་ང་རང་ཚོ་ཚེ་ཕྱི་མ་ལ་རོ་ཁུ་ཡ་ཡོད་འཇུག་གི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཕན་བསམ་གྱིས་མི་ཁྱབ་པ་ད་བྱང་ཆུབ་སེམས་དཔའི་གི་ཨ་ནི་ཉམས་ལེན་བྱེད་ཚུལ་དུ་ཧང་སང་ཡག་གི་ཨ་ནི་རྒྱ་ཆེན་པོ་དང་གཏིང་ཟབ་པ་ཅིག་འོ་དེ་འདྲ་ཅིག་རེད་བསམ་གྱི་འདུག་རང་ལས་གཞན་གཅེས་གསུངས་ན་ཨ་ནི་དཔེ་དང་འཇིག་རྟེན་ཕལ་པ་འདྲ་བོ་ཆ་བཞག་ན་ཡང་རོ་ང་རང་ཚོ་ད་ཅི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ང་འདྲ་བོ་ལྟ་བུ་གི་ཨ་ནི་ཡར་གཏུམ་ལྡན་རྒྱུ་དེ་འདྲའི་གི་གང་ཟག་ཅིག་ལ་ཆ་བཞག་ན་ཡང་རང་ལས་གཞན་གཅེས་གསུངས་ན་རང་ཉིད་ཨ་ནི་ག་རེ་ཟེར་བ་ལ་ཕན་པ་མ་གཏོགས་གནོད་གང་ཡང་མེད་པ་ཅིག་དེ་འདྲའི་གི་གལ་ཆེན་པོ་ཅིག་མཐོང་གི་འདུག་རོ། དེ་ག་འདྲ་ཅིག་རེད་ཟེར་ན་ང་རང་ཚོ་གི་མི་སུ་འདྲ་ཅིག་ལ་ཡང་ཕར་ཕན་ཐོགས་བྱས་སོང་ན་སོ་སོ་ལ་ཚུར་དགའ་བོ་བྱས་ན་མ་གཏོགས་ཚུར་ག་དུས་ཡིན་ན་གནོད་སྐྱེལ་དུས་ནམ་ཡང་སླེབས་ཀྱི་མི་འདུག་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ཡ་ག་རེ་ར་དང་རིམ་པ་དང་ང་ཚོ་མང་པོ་ཅིག་འགྲོ་བསྡད་རོགས། དེ་འདྲ་བྱེད་དུས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་འགྲོ་དུས་རང་ལས་གཞན་གཅེས་ལབ་དུས་ ཅེས་ཞུ་བོ་ཅེས་ཨ་ནི་བྱང་ཆུབ་སེམས་དཔའ་ནང་བཞིན་གྱི་ཨ་ནི་རང་ལས་གཞན་གཅེས་མ་ཐུབ་ན་ཡང་ཨ་ནི་ཆེ་ཆུང་དེ་འདྲས་རོ། ག་འདྲས་ཅིག་བྱེད་ཐུབ་ན་ད་སོ་སོ་གི་ཁེ་ཕན་བསམ་བློ་མ་བཏང་ནས་ཕ་གི་དེ་ལ་ཨ་ནི་ཅིག་ཕན་ཐོགས་བྱུང་ས་རེད་བསམ་ཡ་གི་བསམ་བློ་ཅིག་འཁོར་ནས་ཨ་ནི་ཅིག་བྱེད་འོང་དུས་སོ་སོ་ལ་ཡང་ཨ་ནི་ཅིག་ཁེ་ཕན་ཆེན་པོ་ཅིག་མཐོང་གི་འདུག་བསམ་གི་འདུག་རོ། ད་ནང་བཞིན་པའི་ད་འཇིག་རྟེན་ཕལ་པ་ཅིག་ལ་ཆ་བཞག་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་གཞན་པ་ཅིག་ལ་ཕར་ཕན་ཐོགས་ཆུང་ཆུང་ཅིག་བྱས་ན་ཡང་རོ། སོ་སོ་ལ་གྱོང་ཅི་ཡང་མ་རག་ཅིག་རོ། ག་དུས་ཡིན་ན་ཅིག་གཞན་ལ་ཕན་ཐོགས་བྱས་འགྲོ་བསྡད་ན་རང་ཉིད་ལ་ལམ་ཁ་བཟང་པོ་ཅིག་ཐོབ་ཀྱི་ཡོད་པ། སྤྱི་ཚོགས་ཀྱི་ནང་འགྲོ་ན་ཡང་ཨ་ནི་ཁོ་ལ་ཅིག་རོགས་པ་བྱེད་རྒྱུ་ཚང་མ་ག་དུས་ཡིན་ན་ཨ་ནི་ཆུད་ཟོས་སུ་མ་འགྲོ་བ། འཇིག་རྟེན་འདི་ཡི་ཐོག་ལ་བསམ་བློ་བཏང་ན་ཡང་རོ། ཨ་ནི་ཅིག་ཆུད་ཟོས་སུ་མ་འགྲོ་བ་ཅིག་ཕན་ཐོགས་ཆེན་པོ་ཅིག་ང་རང་ཚོ་ལ་མྱོང་ཚོར་སླེབས་ཀྱི་འདུག་ད་རང་ལས་གཞན་གཅེས་ཅེས་པ་དེ་ལ་སྤྱིར་བཏང་གི་ཨ་ནི་སོ་སོ་སྒེར་སོ་སོ་ལ་བསམ་བློ་བཏང་ན་ཡང་རོ། ང་རང་འདྲ་བོ་ཅིག་ཆ་བཞག་ན་འགྲིག་ས་རེད། ཕར་ལ་ཕན་ཐོགས་ཆེ་ཆུང་ཅིག་བྱས་སོང་ན་ཡང་རྗེས་མ་མ་འོངས་པ་ན་མི་དེ་མཐོང་འོང་དུས་ལམ་སང་ཅིག་ཁོ་རང་གི་ཡི་རང་འདྲ་བོ་བྱེད་འོང་གི་འདུག་དེ་ག་རེ་རེད་ཟེར་ན་ཕན་ཐོགས་དེ་ག་རེ་རེད་བསམ་ན་རང་ལས་གཞན་གཅེས་པ་སོང་ཙང་ཨ་ནི་དེ་ཕན་ཐོགས་དེ་བྱུང་རེད་བསམ་གི་འདུག་རོ། དེ་མེད་ན་ཨ་ནི་ག་རེ་ཟེར་དགོས་རེད། ཅིག་སོ་སོ་རང་གཅེས་འཛིན་གྱི་རོ། རྐྱང་རྐྱང་བཟོ་རང་གཅེས་འཛིན་རྐྱང་རྐྱང་བཟོ་འགྲོ་བསྡད་ན་ཨ་ནི་སོ་སོ་ཅིག་གྲོགས་པོ་ཅིག་ཡིན་ན་ཡང་མ་རག་པ་འདྲ་བོ་དང་། ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལས་ཀ་མཉམ་དུ་བྱས་ན་ཡང་ཅིག་མ་ཐོན་པ་དང་དེ་འདྲས་ཀྱི་མང་པོ་ཅིག་རྐྱེན་ཡོང་གི་རེད་བསམ། དཔེ་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་ཅིག་གི་ལས་ཀ་བྱས་ན་ཡང་ཨ་ནི་རང་ལས་གཞན་གཅེས་སོང་ན་ཨ་ནི་ཁོ་ཕ་གི་དེ་ལ་ཁོང་ཁྲོ་མ་ལངས་ཡ་ཆེ་རོ། སོ་སོ་ཡི་ཁོང་ཁྲོ་མ་ལངས་ཡ་དང་འཁྲུག་པ་མ་ཤོར་ཡ་དང་། ཨ་ནི་ཅིག་སྤྱི་ཚོགས་འཆམ་མཐུན་ཡོང་ཡ་དང་དེ་འདྲས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་བསམ་གི་འདུག་རོ། ད་ཅིག་རང་ལས་གཞན་གཅེས་ལབ་འོང་དུས་སེམས་པ་བཟང་པོ་དང་ལྷག་བསམ་དང་ཚང་མ་དེ་ནས་ཚུད་འོང་གི་འདུག་སོང་ཙང་ཨ་ནི་ང་ཚོ་རང་ལས་གཞན་གཅེས་ལབ་ཡ་དེ་ཨ་ནི་ཅིག་ཆོས་ལ་མ་ལྟོས་ན་ཡང་འཇིག་རྟེན་འདི་ལ་ལྟོས་པའི་ཡ་རང་ལས་གཞན་གཅེས་ལབ་ཡ་དེ་ཧང་སང་ཡ་གི་རང་ཉིད་ལ་ཡ་དགེ་མཚན་ཆེན་པོ་ཞེ་པོ་ཅིག་དུས་སུ་མཐོང་གི་འདུག་ཞུ་ཡ་ཡིན་རོ། ད་དཔེ་ཆ་བཞག་ན་རང་ལས་གཞན་གཅེས་ཅེས་པ་དེ་ལ་དཔེ་ཆ་བཞག་ན་ཕར་རྡོག་རྡོག་འདྲ་བོ་ཅིག་ཞུས་བཞག་ན་ཨ་ནི་རང་ལས་གཞན་གཅེས་ཚུལ་དེ་ལ་ཆེན་པོ་བྱེད་ཐུབ་ན་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཨ་ནི་རང་ལས་གཞན་གཅེས་ཚུལ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་དེ་བྱས། ད་འབྲིང་འབྲིང་འདྲ་བོ་ཆ་བཞག་ན་ནི་ཡང་ཅིག་ག་རེ་ལབ་དགོས་རེད། ད་ཕྱེད་ཀ་དེ་རང་གཅེས། ཕྱེད་ཀ་དེ་གཞན་གཅེས་འདྲ་བོ་ལྟ་བུ་བྱས། ཨ་ནི་དཔེ་དེ་དེ་མ་བྱུང་ན་ཡང་ཨ་ནི་བརྒྱ་ཆ་100་ཡི་ནང་ལོགས་ལ་བརྒྱ་ཆ་1་ཙམ་ཅིག་ཨ་ནི་རང་ལས་གཞན་གཅེས་ཐུབ་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཅིག་ཡོད་ས་རེད་བསམ་གི་འདུག་ད་དེ་མ་ཡིན་པའི་གི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རང་དབང་དུ་བརྒྱུད་ནས་རང་དབང་དུ་ཤོར་ནས་ང་རང་ཚོ་རོ། ཁོ་ཚོ་གི་དབང་དུ་ཤོར་ནས་ང་རང་ཚོ་ག་དུས་ཡིན་ན་རང་གཅེས་འཛིན་རྐྱང་རྐྱང་གྱིས་ཨ་ནི་བསམ་བློ་བཏང་བསྡད་ན་ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོའི་གི་དོན་དག་སྒྲུབ་ཡ་ཕར་བཞག་ཆོས་འཇིག་རྟེན་ནང་གི་ཆོས་དེ་ག་བ་ག་བ་ཐོན་ཡ་ཡོད་མ་རེད་བསམ་གི་འདུག་ད་ག་ནང་བཞིན་གྱི་ཨ་ནི་འཇིག་རྟེན་ལ་ཡིན་ན་ཡང་ཁྱོད་རང་ང་རང་ཚོ་རང་གཞན་རང་གསུམ་སུ་ཡིན་ན་ཡང་ཨ་ནི་རོགས་པ་མ་རག་ཡ་དང་སྤྱི་ཚོགས་མ་ཐོན་ཡ་དང་ཅིག་བྱ་བ་ཅིག་སྒྲུབ་དགོས་ན་ཡང་སྒྲུབ་མ་ཐུབ་པ་དང་དེ་འདྲས་ཀྱི་ཨ་ནི་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གི་འདུག་གལ་སྲིད་ང་རང་ཚོ་སྐྱིད་པོ་དང་བདེ་པོ། ད་ཅིག་དེ་འདྲ་བསྡད་དགོས་ཀྱི་ཡོད་ན་རོ། ངེས་པར་དུ་རང་ལས་གཞན་གཅེས་ན། ཨ་ནི་དངོས་གནས་དྲང་གནས་ཀྱི་རང་ཉིད་སྐྱིད་པོ་དང་བདེ་པོ། གཞན་ལ་ཡང་ཨ་ནི་ག་རེ་ཟེར། སྐྱིད་པོ་དང་བདེ་པོ་ཡོང་ཡག་གི་རྩ་བ་ཆེ་ཤོས་ཅིག་རང་ལས་གཞན་གཅེས་པ་དེ་ཡོང་གི་འདུག་བསམ་གི་འདུག་ད་ཡང་རང་ལས་གཞན་གཅེས་ལ་དེ་འདྲས་ཅིག་ག་ཡོང་ཡ་ཡོད་རེད། ང་ཚོ་དེ་རྦད་དེ་ཁོ་རང་དེ་འདྲས་ཀྱི་གང་ཟག་ཐ་མལ་པ་རེད་བསམ་དེ་འདྲས་ཅིག་བསམ་བློ་བཏང་ཡ་ཡོད་ས་མ་རེད་བསམ་གི་འདུག་ར། ང་རང་ཚོ་རང་ལས་གཞན་གཅེས་ཡ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཆུང་ས་ནས་ཡ་ཆུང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 ་ཅིག་དང་པོ་རང་གི་འགྲམ་ལ་ཡོད་པའི་གི་གྲོགས་པོ་གྲོགས་མོ་སྤུན་མཆེད་ཉེ་འབྲེལ་དེ་ཚོ་གི་ལ་རང་ལས་གཞན་གཅེས་ཀྱི་གཅེས་ཀྱི་གཅེས་ཀྱི་བྱས་ནས་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ག་ལེ་ག་ལེ་བྱས་ནས་ཨ་ནི་འདུག་ས་ཨ་ནི་རང་ལས་གཞན་གཅེས་ཡ་གི་ཨ་ནི་དེ་འདྲའི་གོ་སྐབས་སླེབས་ཡོང་གི་ཡོད་ས་རེད་བསམ་གི་འདུག་ད་ཞོགས་ཀས་ནས་དགོང་དག་བར་དུ་ང་ཚོ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཨ་ནི་རང་ལས་གཞན་གཅེས་པའི་གི་ཨ་ནི་ཕྱག་ལས་ག་འདྲས་གནང་འདུག་ཟེར་ཅེས་བསམ་བློ་ཅིག་བཏང་ཐུབ་ན་རོ། ཨ་ནི་ག་ལེ་ག་ལེ་བྱས་ནས་ང་རང་ཚོ་སེམས་པ་དེ་འགྱུར་བ་འགྲོ་ཡ་གི་རང་བཞིན་ཅན་ཞིག་ཡིན་པ་སོང་ཙང་ག་ལེ་ག་ལེ་ཅིག་འགྱུར་བ་འགྲོ་གི་རེད་བསམ་གི་འདུག་རོ། ང་རང་ཅིག་ཞེ་པོ་ཅིག་ཨ་ནི་འགྱུར་བ་འགྲོ་ནས་དེ་འདྲས་ཡིན་ཟེར་རྩ་བ་ཉིད་ནས་ཞུ་གི་མེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དཔེ་དེ་དབང་དུ་ཕྱིན་དེ་ཉིད་ཀྱི་གང་ཟག་ཅིག་གིས་དེ་འདྲས་ཞུ་དགོས་དུས་ཚེ་བོ་དེ་ཞུ་གི་འདུག་ད་ཨ་ནི་ཅིག་རང་གི་དགེ་བའི་བཤེས་གཉེན་ཆེན་པོ་གིས་དེ་འདྲས་བཀའ་གནང་འོང་དུས་མ་ཞུ་ཐབས་མེད་འདྲ་བོ་ཅིག་བྱུང་སོང་། ཨ་ནི་སོང་ཙང་དེ་འདྲས་འདྲ་བོ་ཅིག་རེད་བསམ་གི་འདུག་ད་མ་མདོར་བསྡུས་སོང་ན་རང་ལས་གཞན་གཅེས་ཞེས་པ་དེ་ངའི་བསམ་པ་ལ་ཨ་ནི་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ནང་བཞིན་ཅིག་བྱེད་མ་ཐུབ་ན་ཡང་རང་ཉིད་སྤྱི་ཚོགས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་འདྲས་ཀྱི་ཨ་ནི་ཕྱག་ལས་གནང་མཁན་དང་རྣམ་པ་ཚོ་གི་རང་ལས་གཞན་གཅེས་པ་འདི་ཨ་ནི་བརྒྱ་ཆ་100་ཡི་ནང་ལ་བརྒྱ་ཆ་1་2་3་བཞི་དེ་ག་ལེ་བྱས་ནས་ཅིག་གཅེས་ཐུབ་ན་རང་དང་གཞན་གཉིས་ཀ་ཨ་ནི་སྐྱིད་པོ་ཡོང་ཡ་གི་ རྩ་བ་ཆེ་ཤོས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཚང་མ་ལོ། དགོངས་དག་ང་ད་ལྟ་དྲ་ཚིགས་ནང་ལོགས་ལ་དེ་འདྲའི་མི་མང་པོའི་ནང་ལོགས་ལ་ཞུས་མྱོང་མ་རེད། འོ་དེ་གི་ཡག་པོ་ཅིག་ཡོང་གི་མི་འདུག་རྣམ་པ་ཚོ་དགོངས་པ་གཅིག་ནི་མ་ཚོམ་རོགས་གྱིས་ཞུ་ཡ་ཡིན། ཨ་ནི་དེའི་ནང་ལ་མི་སྟོང་ཕྲག་མང་པོ་ཡོད་ཀྱི་རེད། དེ་འདྲ་སོང་ཙང་མི་གཅིག་ལ་ཕན་ཐོགས་ཆུང་ཆུང་ཅིག་བྱུང་ཡོད་པའི་རེ་བ་དང་སྨོན་འདུན་ཡོད། ཨ་ནི་ངས་གང་དུ་མ་རེད། ཨ་ནི་ཚིག་ཁ་ཤས་ཅིག་གོང་དུ་རྒྱལ་སྲས་ཞི་བ་ལྷ་གི་གསུང་ཆོས་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བློ་སྦྱོང་ཚིགས་བཅད་མའི་གི་ཚིགས་བཅད་ཅིག་བཅོས་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་བླ་མ་མཆོད་པའི་གི་ཨ་ནི་ཚིགས་བཅད་ཅིག་དུས་སུ་མ་བཅོས་ཡོད། དེ་ཚོ་ཚང་མ་ཨ་ནི་ཚང་མ་ལོག་གི་ཉམས་ལེན་བྱས་ནས་ཨ་ནི་བདག་ལས་རང་ལས་གཞན་གཅེས་ཐུབ་པའི་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་བ་དང་། མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རང་གི་དགེ་བའི་བཤེས་གཉེན་ཆེན་པོ་རྣམས་ཀྱིས་གཙོས་པའི་ཨ་ནི་རིས་མེད་ཀྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཐམས་ཅད་ཨ་ནི་སྐུ་ཚེ་རྒྱུན་རིང་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དུ་ཨ་ནི་མྱུར་དུ་ཨ་ནི་ལྷན་འཛོམས་བྱུང་བའི་སྨོན་འདུན་དུ་བྱས་ཏེ་བཞག་གི་ཡིན། ཐུགས་རྗེ་ཆེ་གནང་། གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། བོད་དོན་གླེང་སྟེགས་སྐབས་14པའི་ནང་སླར་ཡང་བསྐྱར་ཞུ་བ་ཞུ། སྐབས་སུ་བབ་པ་ང་ཚོའི་སྐུ་མགྲོན་དགེ་བཤེས་མ་བསྟན་འཛིན་དཔལ་མོ་མཆོག་གིས་དེ་ནས་མ་དངོས་གནས་དྲང་གནས་རང་ནས་གཞན་གཅེས་དཔེ་མ་སྲིད་པ་ཟབ་ཞིང་རྒྱས་པ་བཀའ་སློབ་གནང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་ཨ་ནེ་དངོས་གནས་དྲང་གནས་སྐུ་ངལ་འཛེམས་མེད་ཀྱིས་ད་ང་རང་ཚོའི་དགེ་བཤེས་མ་དཔེ་མ་སྲིད་པ་བྲེལ་བ་ཆེན་པོ་ཡིན་ན་ཡང་། སྐུ་ངལ་འཛེམས་མེད་ཀྱིས་བཀའ་སློབ་ཟབ་རྒྱས་གནང་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། སླར་ཡང་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དམིགས་བསལ་གྱི་སྐབས་སུ་བབས་པའི་སྐུ་མགྲོན་དགེ་བཤེས་མ་བསྟན་འཛིན་དཔལ་མོ་མཆོག་ལ་སླར་ཡང་སྐུ་ཁམས་བཟང་ཞུ་རྒྱུ་དང་། དེ་ནས་འདི་ལ་བཀའ་འདྲི་ཞུ་ཡའི་ལས་རིམ་ནང་ལོགས་ལ། དྲི་བ་གཉིས་ཡོད། དྲི་བ་དང་པོ་དེ། རང་ལས་གཞན་གཅེས་པོ་བྱས་ན་གཙོ་བོ་རང་ཉིད་ལ་ཕན་གྱི་རེད་སྙམ་ནས་གཞན་གཅེས་པོ་བྱས་ན་དོན་ངོ་མར་རང་ལ་ཕན་སྲིད་དམ་ཟེར་ནས། དྲི་བ་དང་པོ་དེ་དེ་འདྲ་ཅིག་རེད་འདུག་བཀའ་ལན་ཕེབས་པར་ཞུ། བཀའ་དྲིན་ཆེ། ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས་སླར་ཡང་། ཨ་ནི་ད་ལྟ་ངེད་ཀྱིས་དེ་ཞུས་དྲི་བ་དེ་ལ་ལན་ག་རེ་ཞུ་གི་ཡོད་ཟེར་ན། སྤྱིར་བཏང་གི་ཨ་ནི་ཆོས་ཕྱོགས་ཀྱི་ཐོག་ལ་ཨ་ནི་རང་ལས་གཞན་གཅེས་ཞེས་པ་དེ་ཨ་ནི་རང་ཉིད་ལ་ཕན་ཡག་གི་ཆེད་དུ་ཨ་ནི་གཞན་གཅེས་པར་བྱས་ན་ཨ་ནི་འདོད་ཆགས་དང་འབྲེལ་ཏེ་སོང་ཙང་རང་ལ་ཕན་པ་ཨ་ནི་རྩ་བ་ནས་ཡོད་རེད་བསམ་གི་མི་འདུག་རོ། ད་ཅིག་འཇིག་རྟེན་པའི་དབང་དུ་བཏང་ན་རང་ལས་གཞན་གཅེས་ལ་སོ་སོ་ལ་ཨ་ནི་ཕན་ཐོགས་ཡག་གི་ཆེད་དུ་ཨ་ནི་ཕ་གི་ལ་རོགས་པ་བྱས་ན་སོ་སོ་ལ་ཡང་རོགས་པ་བྱེད་འོང་ན་ཨ་ནི་སོ་སོ་ལ་འཇིག་རྟེན་པའི་ཆ་ནས་ཡིན་ན་སོ་སོ་ལ་ཕན་ཐོགས་ཡོད་རེད་བསམ་གི་འདུག་མ་གཏོགས་ཆོས་ཕྱོགས་ནས་བྱས་ན་རྩ་བ་ཉིད་ནས་ཕན་གི་མ་རེད། གང་ཡིན་ཟེར་ན་འདོད་ཆགས་དང་འབྲེལ་ཏེ་རེད། རང་ཉིད་ལ་ཕན་གི་རེད་བསམ་ན་གཞན་ལ་གཅེས་པར་བྱས་ན་ཨ་ནི་ག་རེ་ཟེར་ན་འདོད་ཆགས་དང་འབྲེལ་ཏེ་སོང་ཙང་ཨ་ནི་དེ་དགེ་བ་ལ་རྩ་བ་ནས་འགྲོ་གི་མ་རེད། ཕན་གི་མ་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། དྲི་བ་དང་པོ་འདི་ལ་ལན་མདོར་བསྡུས་གནད་ལ་འཁེལ་པོ་བསྐྱོན་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། དྲི་བ་གཉིས་པ་འདི། དེ་ནས་དྲི་བ་གཉིས་པ་ཅིག་འདུག་དྲི་བ་གཉིས་པ་འདི་ལ་ལྷག་བསམ་རྣམ་དག་གིས་གཞན་ལ་གཅེས་པོ་ཇི་འདྲ་བྱ་དགོས་རེད་ཟེར་དེ་འདྲ་ཅིག་འདུག་དྲི་བ་གོ་ངེས་སྐབས་སུ་བབས་པའི་ཚོགས་གཙོའི་ལས་ཐོག་བདེ་ལེགས་དབྱངས་སྒྲོན་ཡིན། བཀའ་དྲིན་ཆེ། ད་ལྷག་བསམ་རྣམ་དག་གིས་རང་ལས་གཞན་གཅེས་ལབ་ན་ག་འདྲ་ཅིག་དགོས་རེད་བསམ་གྱི་འདུག་ཟེར་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་རང་ཉིད་ཡལ་བར་དོར་གཞན་གཅེས་པར་འཛིན་པ་ཅིག་ངེས་པར་དུ་དགོས་རེད་བསམ་གྱི་འདུག་ར། ལྷག་བསམ་ལབ་དུས་རང་ཡལ་བར་དོར་ནས་གཞན་ཁུར་དུ་བླངས་པ་ཅིག་དགོས་ར། དེ་འདྲ་སོང་ཙང་ཨ་ནི་ཅིག་དཔེ་དེ་ཁོ་རང་རང་ཉིད་བློས་བཏང་བ་ཅིག་དགོས་རེད་བསམ་གྱི་འདུག་སྐབས་སུ་བབས་པ་སྐུ་མགྲོན་མཆོག་ནས། དྲི་བ་གཉིས་པར་བཀའ་ལན་སྟབས་བདེ་གོ་བདེ་པོ་གནང་སོང་། སླར་ཡང་བཀའ་དྲིན་ཆེ་ཞུ་གི་ཡོད།